ད་དེ་ནས་བཞི་པ། སེམས་ཅན་རང་བཞིན་ངན་པ་སོགས་ལ་རིན་ཆེན་གྱི་གཏེར་ལྟར་རྙེད་པར་དཀའ་བས་གཅེས་འཛིན་བརླག་པ། ད་ཧ་ལས་པ་རེད། སེམས་ཅན་རང་བཞིན་ངན་པ་སོགས་ལ་ཟེར་དུས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་དེ་མ་ཡིན་མཁན་སྐད་ཆ་བཤད་ཀྱི་ཡོད་མ་རེད་ད། སེམས་ཅན་ཐམས་ཅད་སེམས་ཀྱི་རང་བཞིན་འོད་གསལ་བ་ཡིན་པའི་ཆ་ནས་གཅིག་པ་རེད། ད་ལྟ་སེམས་ཅན་རང་བཞིན་ངན་པ་ལབ་ཡ་དེ། སྐྱེ་བ་སྔོན་མ་ཆགས་སྡང་ཉོན་མོངས་ལྷག་པར་ཁོང་ཁྲོ་སོགས་ལ་གོམས་ནས། སྤུ་གུ་དེ་སྐྱེས་ཡོང་དུས་ནས་ཁོང་ཁྲོ་ཚ་བོ་ཡིན་བསྡད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ལ་སྤྱི་ཚོགས་ནང་ལ་སྤུ་གུ་དེ་གི་གཤིས་ཀ་ཁོ་རང་དེ་འདྲ་སྡུག་ཅག་ཡོད་རེད་ལབ་ཀྱི་རེད་བ། འགའ་ཤས་ཡང་སྤུ་གུ་སྐྱེས་ཡོང་དུས་གཤིས་ཀ་ཡག་པོ་ཡིན་པ་ལ་གྲོགས་པོ་སྡུག་ཅག་མཉམ་དུ་ཕྱིན་ནས་གཤིས་ཀ་དེ་སྡུག་རུ་འགྲོ་ན། སྤུ་གུ་དེ་རང་བཞིན་དང་བཟང་པོ་ཡོད་དེ་ད་དེང་སང་འཕྲོ་བརླག་འགྲོ་འདུག་ལབ་ཀྱི་རེད་བ། བྱས་ཙང་ང་ཚོ་སྤྱི་ཚོགས་ནང་ལ་གྲགས་པའི་ཨ་ནི་རང་བཞིན་ངན་པ། གཤིས་ཀ་ངན་པ་དེ་ཟེར་གྱི་ཡོད་རེད། བཞི་པ། སེམས་ཅན་རང་བཞིན་ངན་པ་སོགས་ལ་རིན་ཆེན་གྱི་གཏེར་ལྟར་ཡང་གཅེས་འཛིན་བརླག་པ་ནི། རང་བཞིན་ངན་པའི་སེམས་ཅན་དང་སྡིག་སྡུག་དྲག་པོས་ནོན་པ་ལ། རིན་ཆེན་གཏེར་དང་འཕྲད་པ་ལྟར་རྙེད་པར་དཀའ་བས་གཅེས་འཛིན་བརླག་ཅེས་གསུངས་ཏེ་དོན་ནི། འདིར་རང་བཞིན་ངན་པའི་སེམས་ཅན་ཞེས་བྱ་བ་ནི་འཇིག་རྟེན་ན་གྲགས་པའི་སེམས་ཅན་གཤིས་ཀ་ངན་པ་ལ་གོ་དགོས། དེ་ཡང་སྐྱེ་བ་སྔ་མ་རྣམས་སུ་ཆགས་སྡང་སོགས་ཉོན་མོངས་རགས་པ་ལ་ཤིན་ཏུ་གོམས་པར་བྱས་པའི་དབང་གིས་ཚེ་འདིར་ཡང་ཆགས་སྡང་གི་གོམས་གཤིས་ཆེ་བའི་སེམས་ཅན་རྣམས་ལ་ཟེར་བ་ཡིན་པས་དེ་དག་དང་། ད་རང་བཞིན་ངན་པའི་སེམས་ཅན་དང་ཟེར་ཏེ་དེ་བྱས། སྡིག་པ་སྟེ་ཟེར་དུས་སྡིག་སྡུག་དྲག་པོས་ནོན། སྡིག་པ་སྟེ་མཚམས་མེད་ལྔ་དང་། སྡོམ་པ་ཉམས་པ་དཀོར་གྱིས་ཚིག་པ་རྣམས་དང་། སྡུག་བསྔལ་དྲག་པོས་ནོན་པ་ནི་མཛེ་ནད་དང་སྐྲན་ནད་སོགས་ཀྱི་སྡུག་བསྔལ་གྱིས་གཟིར་བའི་སེམས་ཅན། སེམས་ཅན་རིགས་གསུམ་འདུག་བ། སེམས་ཅན་རིགས་མི་འདྲ་བ་གསུམ་བཤད་སོང་བ། དེ་འདྲའི་གི་སྡུག་བསྔལ་དྲག་པོས་ནོན་པ་ནི་མཛེ་ནད་དང་སྐྲན་ནད་སོགས་ཀྱི་སྡུག་བསྔལ་གྱིས་གཟིར་བའི་སེམས་ཅན་རྣམས། འཇིག་རྟེན་དུ་མིག་སྔར། འཇིག་རྟེན་དུ་མིག་སྔར་ཡང་ཟེར་དུས་མིག་ལ་ཡང་ཟེར་མཁན་འདྲ་ཅིག་ལྟར་མི་རུང་བས། མགོ་ནད་བཞིན་དུ་ཐག་རིང་དུ་འཇོག་པ་དང་དགྲར་ལྟ་བ་སོགས་བྱས་ཀྱང་། ད་དེ་རེད། དེ་གཟིགས་ཨ། ད་གིན་རང་བཞིན་ངན་པའི་སེམས་ཅན་དང་གཅིག་སྡིག་པ་ཚབས་ཆེན་བསགས་པའི་སེམས་ཅན་དང་གཉིས། སྡུག་བསྔལ་དྲག་པོས་ཀྱིས་གཟིར་བའི་སེམས་ཅན་དང་གསུམ། དེ་གསུམ་པོ་དེ་ལ་འཇིག་རྟེན་གྱི་སྤྱི་ཚོགས་ནང་ལ་དཔེ་ཐག་རིང་པོ་ཞེ་པོ་ཅིག་བཞག་གི་རེད། མི་སྡུག་ཅག་ཟེར་མཁན་འདྲ་པོ་དང་དེ་འདྲས་བྱས་ནས་ཐག་རིང་པོ་བཞག་གི་རེད། ཡིན་ནའི་ང་ཚོ་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་གཅིག་གིས་འཇིག་རྟེན་ནང་ལ་ཐག་རིང་པོ་བཞག་བསྡད་ཡ་དེ་ལ་སེམས་ཐག་ཉེ་པོའི་ཐོག་ནས་བརྩེ་བ་བྱས་ནས་ཡག་པོ་བཟོ་ཡག་གི་འབད་བརྩོན་དེ་བསྟེན་དགོས་རེད། དེ་འདྲ་ཡིན་པ་ཡིན་དུས་དམིགས་བསལ་གྱིས་དེ་ཚོ་ལ་བློ་སྦྱང་དགོས་རེད་ཟེར་བ་རེད། འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ག་རེ་ཟ། དགྲར་ལྟ་བ་སོགས་བྱས་ཀྱང་རང་ཅག་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་བ་རྣམས་ཀྱིས་ནི་བཞི་བརྒྱ་པ་ལས། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མིན། ཞེས་སོགས་གསུངས་པ་ལྟར་རང་གིས་དེ་དག་སྡུག་བསྔལ་སོགས་ཀྱིས་མནར་བ་མཐོང་ཙ་ན་དེ་དག་རྒྱལ་པོའི་གཤེད་མས་ཁྲིད་པའི་མིའམ་ཤན་པས་བསད་པར་གྱུར་པའི་ར་ལུག་སོགས་དང་འདྲ་བར་སྙིང་རྗེ་ཆེན་པོས་རྗེས་སུ་བཟུང་སྟེ། དཔེ་ཡག་པོ་འདུག་བ། དེ་འདྲའི་ཡག་པོ་ལབ་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་ནང་གི་བསམ་བློ་གཏོང་སྟངས་དེ་ལ་དཔེ་བསྒྱུར་བཅོས་ཅིག་བཏང་ཡོང་གི་འདུག་བ། བྱས་ཙང་ང་རང་ཚོ་འདི་ཚོར་སློབ་སྦྱོང་གནང་ནས་སྡུག་ག་རེད་ལབ་དུས་ཚང་མས་དེ་ལ་སྡུག་ཅག་རེད་ལབ་ནས་དཔེ་ཡག་གི་རྩིས་དེ་རྒྱག་གི་ཡོད་མ་རེད། ད་ཚང་མས་ཀྱིས་ཁོ་སྡུག་ཅག་རེད་ལབ་སོང་ན། ཨ་ནི་སོ་སོའི་ངོས་ནས་ཁོ་ཚོ་སྡུག་ཅག་རེད་ལབ་ཡ་འདི་ཡང་ནོར་བ་རེད། ད་དེ་ལ་བརྩེ་བ་བྱས་ནས་ཡག་པོ་བཟོ་དགོས་རེད་ཟེར་ཅིག་གི་ཐོག་ནས་ཨ་ནི་རྗེས་སུ་བཟུང་། དེ་འདུག་བ། སྙིང་རྗེ་ཆེན་པོས་རྗེས་སུ་བཟུང་སྟེ། འོ་ན་རྗེས་སུ་བཟུང་ནས་ག་རེ་བྱེད་དགོས་རེད་བས་ལབ་ན། ཐོག་མར་ཚིག་གིས་གྲོས་བཏབ། སྐད་ཆ་ཡག་པོ་བཤད། སྐད་ཆ་སྙན་པོ་བཤད། ཐོག་མར་ཚིག་གིས་གྲོས་བཏབ་པ་དང་། དེ་འདྲའི་གི་སྐད་ཆ་བཤད་ནས་ཡག་པོ་ཉན་གི་མི་འདུག་ན། ད་ཁོ་ལ་ཟ་ཡ་བཏུང་ཡ་ནོར་དང་དེ་འདྲའི་གི་ཕན་ཐོགས་བྱས་ན། བློ་དེ་ཁུག་ས་རེད་བསམ་ན། དེས་ཀྱང་མ་ཕན་ན། དེས་ཀྱང་མ་ཉན་ན་ཟས་ནོར་གྱིས་ཕན་བཏགས་ནས་བཟློག་དེས་ཀྱང་མ་ཕན་ན་བསམ་པ་བཟང་པོས་བཟུང་ནས་སྦྱོར་བ་ཁོ་ལ་ཕན་པ་མ་བྱས་པས་བདག་ལ་གནོད་པ་འདི་བྱུང་བ་ཡིན་པས་ཅི་ཐུབ་ཀྱིས་ཕན་པ་བྱ་ལ། ལྷག་པར་དུ་རྙེད་པར་དཀའ་ཞིང་གཅེས་པར་བསླབ་པ་ནི་དཔེར་ན་རིན་པོ་ཆེའི་གཏེར་དང་འཕྲད་པར་དཀའ་བས་དེ་མི་འདོར་བར་ལེན་ཅིང་དེ་དག་ཀྱང་གཅེས་པར་བྱེད་པ་ལྟར། འགྲོ་བ་དེ་དག་ལ་བརྟེན་ནས་སྙིང་རྗེ་དང་དེ་ལས་བྱང་སེམས་སུ་སྐྱེ་བའི་ཡོན་ཏན་གྱི་འབྱུང་གནས་སུ་བལྟས་ཏེ་ རང་གིས་འབད་པ་མེད་པར་རང་ལ་ཐེག་ཆེན་གྱི་ལམ་སྐྱེ་བའི་དམིགས་ཡུལ་དེ་དག་དང་འཕྲད་པ་ཡིན་པས་གཅེས་པར་བྱ་སྙམ་དུ་བསླབ་དགོས་པ་སྟེ། སངས་རྒྱས་སོགས་ལ་དེ་ལྟར་སྙིང་རྗེ་དང་བྱང་སེམས་མི་སྐྱེ་མི་ནུས་པའི་ཕྱིར་རོ། དེ་རེད། ད་འདི་གི་རྩ་བ་དེ་ཡང་བསྐྱར་ཅིག་གཟིགས་ཡ། ད་གིན་གང་དེ་ཤོག་གུ་400་ནང་ལ་འདུག་བ་དཀྱིལ་དེ། རང་བཞིན་ངན་པའི་སེམས་ཅན་དང་ཨང་ཀི་གཅིག་བྱས། སྡིག་ཟེར་དུས་སྡིག་པ་ཚབས་ཆེན་བསགས་པའི་སེམས་ཅན། སྡུག་ཟེར་དུས་སྡུག་བསྔལ་དྲག་པོ་གིས་ནོན་པའི་སེམས་ཅན་གསུམ་རེད་ད། རང་བཞིན་ངན་པའི་སེམས་ཅན་དང་སྡིག་སྡུག་དྲག་པོས་ནོན་པ་ལ་ཟེར་དུས་དེ་འདྲ་གི་སེམས་ཅན་རིགས་གསུམ་པོ་ལ། ཨ་ནི། རྒྱང་ལྟ་མི་བྱེད་པ། བརྩེ་བས་རྗེས་སུ་བཟུང་བའི་ཐོག་ནས། རིན་ཆེན་གཏེར་དང་འཕྲད་པ་ནང་བཞིན། རིན་པོ་ཆེ་གི་གཏེར་འཕྲད་ན་དགའ་པོ་ཞེ་པོ་བྱེད་ཆོག་རོགས། དེ་ནང་བཞིན་ཁོང་ཚོ་འདི་གས་དེ་རང་ལ་ཡ་ཨ་ནི་གཅིག་གི་བྱང་ཆུབ་བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་པར་བྱས། སྦྱིན་སོགས་ཀྱི་ཕར་ཕྱིན་དྲུག་གི་ཉམས་ལེན་རྣམས་གོང་འཕེལ་དུ་གཏོང་ཡག་འདི་འདྲའི་གི་ཐོག་ནས་ཕན་འདོགས་མཁན་གྱི་བཀའ་དྲིན་ཆེན་པོ་ཡིན་ཟེར་ནས། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བའི་ཐོག་ནས་གཅེས་འཛིན་བྱེད་པར་བསླབ་དགོས་རེད་གསུངས། འོ་དེའི་འགྲིག་སོང་། ད་ཤོག་གུ་402་ལྔ་པ་ཟེར་དེ་ནས་ལྟ་ཨ་དཀྱིལ་དེ། ལྔ་པ་རང་ལ་གཤེ་སྐུར་སོགས་གང་བྱུང་ཡང་། དག་ཚང་མི་བྱ། སླེབས་སོང་ཨ། དག་ཚང་མི་བྱ་བར་གྱོང་ཁ་ལེན་པར་བསླབ་པ་ནི་ཟེར། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་བསླབ། ཅེས་གསུངས་ཏེ། དོན་ནི། རང་གིས་ལན་ནམ་མ་ལན་ཡང་། གང་ཟག་གཞན་གྱིས་རང་ལ་ཕྲག་དོག་ལ་སོགས་པའི་བསམ་པས་སྐུར་བ་འདེབས་པ་དང་མི་སྙན་པར་བརྗོད་པ་སོགས་ཅི་བྱུང་ཡང་དེ་རེད། ད་འདི་ཁ་ཐུག་དེ་ལ་རང་གིས་ལན་ནམ་མ་ལན་ལབ་འདུག་བ། དེ་ག་རེ་ཡིན་ན་བསམ་སྲིད། དེ་འགྲེང་བུ་མི་འདུག་བ། ལ་དང་ལན་ཟེར་ཞིག་འདུག་བ། རང་གིས་ལན་ནམ་མ་ལན། དེ་ལན་ཟེར་ཡ་དེ་ག་རེ་རེད་ཟེར་དུས། ལེ་ལན་ཟེར་གྱི་ལན་དེ་རེད། ལེ་ལན་ཟེར་དེ་ག་རེ་རེད་ཟེར་ལབ་ན་རྐྱེན་རྩ། རྐྱེན་རྩ། བྱས་ཙང་ཀ་གཞན་གྱིས་རང་ལ་ཕྲག་ག་ཚ་སྐུར་བ་འདེབས་པ་དང་མི་སྙན་པར་བརྗོད་ཡག་གི་རྐྱེན་རྩ་དེ་སོ་སོ་གིས་བྱས་ཡོད་ན་འདྲ་མེད་ན་འདྲ། ཧ་གོ་སོང་ཨ། རང་གིས་ལན་ནམ་མ་ལན་ཡང་ཟེར་དུས། རྐྱེན་རྩ་དེ། ཁོས་ང་ལ་སྡུག་ཅག་བྱེད་ཡག་གི་རྐྱེན་རྩ་དེ། ང་རང་གིས་བྱས་ཡོད་ན་འདྲ་བྱས་མེད་ན་འདྲ་ཞེས་པའི་དོན་རེད། རང་གིས་ལན་ནམ་མ་ལན་ཡང་། གང་ཟག་གཞན་གྱིས་རང་ལ་ཕྲག་དོག་ལ་སོགས་པའི་བསམ་པས། ཨ་ནི་སྐུར་བ་འདེབས་པ། སྐུར་བ་འདེབས་ཟེར་དུས་སོ་སོ་ཡག་པོ་ཡོད་པ་ལ་མི་འདུག་ཟེར་ནས། ཡོན་ཏན་ཡོད་པ་ལ་མི་འདུག་ཟེར་ནས་སྐུར་བ་འདེབས་པ། སྡུག་ཅག་འདུག་ཟེར་ནས་སྐུར་བ་འདེབས་པ། མི་སྙན་པར་བརྗོད་པ་སོགས། ད་སོགས་སྒྲ་ནང་ལ་སྡུག་ཅག་འདྲ་མི་འདྲ་ཡོད་རེད་བ། ཅི་བྱུང་ཡང་། དེ་འདྲའི་གི་གནོད་པ་སྐྱེལ་ཡ་དེ་ལ་གནོད་པ་ལ་ཇི་མི་སྙམ་པའི་བཟོད་པ་སྒོམ་པའི་སྒོ་ནས། ང་རང་ཚོ་སྤྱོད་འཇུག་ནང་ལ་བཟོད་པའི་ལེའུ་ནས་གསུངས་པ་ལྟར་གྱི་བཟོད་པ་སྒོམ་ཚུལ་དེ་གའི་དེའི་ཐོག་ནས། མི་བཟོད་པ་མི་བྱ་བར། རྒྱུ་འཇམ་མེད་བྱས། ག་ཚོད་ཚུར་སྡུག་ཅག་ལབ། ག་ཚོད་ཁོང་ཁྲོ་ལངས། ག་ཚོད་པས་ཅིག་གིས་རང་ལ་གནོད་པའི་བྱ་བ་བྱས་ན་ཡང་སོ་སོ་གི་སེམས་དེ་སོ་སོའི་བདག་པོ་བརྒྱབ་ནས་སེམས་དཔེ་ཞི་འཇམ་ལྷོད་ལྷོད་ངང་ལ་གནས་ཐུབ་པ་བྱེད་དགོས་རེད། རེད་སོང་ང་། རྒྱུ་འཇམ་མེད་བྱས་ལ་ཟེར་དེ་དེ་རེད། འགྲིག་སོང་ང་། ད་འདིའི་སྒང་ལ་ག་རེ་ཟེར་འདུག་དག་ཚང་མི་བྱ་ཟེར། ད་ཁོས་སོ་སོ་ལ་ཡ་ཅིག་གི་སྡུག་ཅག་འདི་འདུག་ལབ་དུས་ང་སྡུག་ཅག་མེད་ད། ང་ཡག་པོ་ཡིན་ད་ལབ་ནས་ཕར་རྩད་བརྒྱབ་ནས་ཡག་པོ་ཡིན་པའི་གི་རྒྱུ་མཚན་བཀོད་སྤྲད་བཤད་རྒྱབ་དེ་འདྲ་བྱེད་དགོས་མ་རེད་གསུངས་རེད། དག་ཚང་མི་བྱ། ད་འདི་ལ་ཡ་གཉིས་རེད། དེ་ལ་དག་ཚང་མི་བྱ་བ་ཟེར་ལ་རྟགས་རྒྱག་གཉིས་རེད། དག་ཚང་བྱ་ན་ཕན་ཐོགས་ཡོད་དམ་མེད། ཁ་སང་འདི་ཤེས་རབ་ཀྱི་དཔྱད། ཕ་ཇོ་རྔོག་ལ་དག་ཚང་བྱས་པ་ཡིན་ན་ཕན་ཐོགས་ཡོད་དམ་མེད། ཕན་ཐོགས་ཡོད་ན་དག་ཚང་བྱས། ཕན་ཐོགས་མེད་ན་དག་ཚང་མི་བྱེད། འོ་འདི་ཤེས་རབ་ཀྱི་དཔྱད་པ་བྱས་ཅིག་གལ་ཆེན་པོ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ང་རང་ཚོ་འགའ་ཤས་ཀྱིས་སྤྱོད་འཇུག་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་ཅིག་བོད་རང་དབང་ཅིག་ད་ཐོབ་ས་མ་རེད་ད་ཟེར་སྐད་ཆ་དེ་འདྲ་འདུག་བ། དེ་བསམ་བློ་དེ་ག་རེ་ལབ་ལབ་ན་སྤྱོད་འཇུག་གི་ཆ་ སྤྱོད་འཇུག་ཉམས་ལེན་བྱས་པ་ཡིན་ན། བློ་སྦྱོང་ཚིག་བརྒྱད་མ་ཉམས་ལེན་བྱས་ན། ཨ་ནི་གྱོང་ཚང་མ་འཁྱེར་བསྡད་དགོས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ག་ནས་སོ་སོ་གི་དམིགས་ཡུལ་འགྲུབ་དགོས་རེད། འགྲུབ་ས་མ་རེད་ཟེར་རོ། བྱས་ཙང་འདི་ལ་བླ་མ་སྤྱན་རས་གཟིགས་ཀྱིས་ལན་བསྐྱོན་ནས། ད་ལྟ་ང་རང་ཚོ་སྤྱོད་འཇུག་གི་བཟོད་པ་སྒོམ་ཟེར་ཡ་འདྲ་བོ་དང་དེ་ཚོ་བྲིས་ཏེ། དེ་ནི་ཅིག་གི་ཤེས་རབ་བེད་སྤྱོད་མ་བཏང་ནས་ད་ག་ས་ད་གྱོང་སྤྲད་ཚད་ཚང་མ་ཨ་ནི་རང་གི་ངོས་ནས་གྱོང་འཁྱེར་བསྡད་ཡ། ཁྱོད་རང་རྐུ་མ་རེད་པས་ཟེར་ན་ལ་ཡིན་ཟེར། ཁྱོད་རང་ཨ་ནི་ཇག་པ་ཡིན་པས་ཟེར་ན་ལ་ཡིན་ཟེར། འདི་འདྲས་བསྡད་བསྡད་སྐད་ཆ་དེ་མ་རེད་ཟེར། ཨ་ནི་དེ་ག་རེ་རེད་ལབ་ན། ཤེས་རབ་ཀྱིས་དཔྱད་ནས་ཕར་ཕྱོགས་ངོས་ལ་ཡ་འགྲེལ་བཤད་རྒྱབ་དགོས་ཡ་གི་དུས་ལ་སླེབས་ན་འགྲེལ་བཤད་རྒྱབ་དགོས་རེད། འགྲེལ་བཤད་རྒྱབ་ཡ་གི་དུས་ཚོད་སླེབས་ཀྱི་མེད་པ། འགྲེལ་བཤད་རྒྱབ་ན་ཕན་ཐོགས་མེད་ན་རེ་ཞིག་བཞག་ན་ཡག་ག་ཡོད་ན་རེ་ཞིག་བཞག་འདུག་བྱས་ནས་འགྲོ་དགོས་རེད། དེ་མ་གཏོགས་བཟོད་པ་སྒོམ་ཞེས་པ་དེ་གི་ཨ་ནི་དོན་དག་དེ་ལྐུགས་པ་ཨུ་ཚུགས་འདྲ་པོ་ཅིག་བརྒྱབ་ནས་ལྐུགས་པའི་བྱེད་སྟངས་ནང་བཞིན་བྱས་ཏེ་སྐད་ཆ་དེ་མ་རེད་གསུངས་འདུག་བ། འོ་འདི་ཚོ་ཡང་དགོངས་པ་བཞེས། དག་ཚང་མི་བྱ་བ་སྟེ། ངས་མ་ལན་འདི་ཡིས་ལན་ཞེས་དག་ཕུད་ཁ་རྩོད་སོ། གཙོ་བོ་དེ་རེད། དག་ཚང་མི་བྱ་ཟེར་ཡ་དེ་དག་ཕུད་ཁ་རྩོད། དག་ཕུད་ཟེར་ཡ་དེ་ང་ཡང་དག་པ་ཡིན་ཟེར་ནས་ཕུད་རྒྱག་རྒྱག་ཡ་དེ་ལ་དག་ཕུད། ཁ་རྩོད་ཟེར་ཡ་དེ་རྩོད་པ་རྒྱག་ཡ། ཁ་ནས་རྩོད་པ་རྒྱག་ཡ་བརྗོད་རོགས་དེ་དེ་འདྲའི་བྱེད་དགོས་མ་རེད། ཞི་འཇམ་པོའི་ཐོག་ནས་སེམས་པ་བཟང་པོའི་ཐོག་ནས་དྲང་པོ་དྲང་བཞག་གི་ཐོག་ནས་འགྲེལ་བཤད་དེ་རྒྱག་དགོས་རེད། བགྲོ་གླེང་བྱེད་དགོས་རེད། གྲོས་བསྡུར་བྱེད་དགོས་རེད། དཔྱད་བསྡུར་བྱེད་དགོས་རེད། བཤད་བསྡུར་བྱེད་དགོས་རེད། ཕྲག་དོག་ག་ས་ཆགས་སྡང་གི་ཐོག་ནས་ཀྱི་དག་ཕུད་ཁ་རྩོད་དེ་འདྲ་བྱེད་ཀྱི་ཡོད་མ་རེད་ཞེས་པའི་དོན་རེད། དག་ཕུད་ཁ་རྩོད་སུ་མི་བྱ་བའི་ཐོག་གྱོང་ཁ་ཐམས་ཅད་རང་གིས་ལེན་པ་དང་། རྒྱལ་ཁ་ཐམས་ཅད་གཞན་ལ་འབུལ་བར་བྱ་སྟེ། སྤྱོད་འཇུག་ལས། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། ཞེས་སོགས་དང་། ཡང་དེ་ཉིད་ལས། དེ་བས་རབ་ཏུ་སྡང་སེམས་ལ། བརྟེན་ནས་བཟོད་པ་སྐྱེ་བས་ན། དེ་ཉིད་བཟོད་པའི་རྒྱུ་ཡིན་པས། དམ་པའི་ཆོས་བཞིན་མཆོད་པར་འོས། ཞེས་གསུངས་པའི་ཕྱིར་རོ། འོ་ད་འདི་ལྔ་པ་འདི་ཚར། ད་དེ་ནས་དྲུག་པ། སྡུག་བསྔལ་དང་ལེན་གྱི་བཟོད་པ་བསྒོམ་པར་བསླབ་པ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པར་ལྟ་བར་བསླབ། ཅེས་གསུངས་ཏེ། འོ་ད་ཁ་སང་བློ་སྦྱོང་སྤྱི་བཤད་སྐབས་ལ་ཕྱིན་སོང་བ། ཕ་མ་དང་དགེ་རྒན་གྱིས་རང་གི་སྤུ་གུ་དང་དགེ་ཕྲུག་ཚོ་ལ་ཤིན་ཏུ་བརྩེ་བའི་ཕན་བཏགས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 ་ས་ད་ག་རང་གིས་ཨ་ནི་ཕ་མ་དང་དགེ་རྒན་ལ་གནོད་པ་བསྐྱལ་ན་སེམས་ཞེ་པོ་ཅིག་སྐྱོ་ཡ་ཅིག་ཡོད་རེད། འོ་དེའི་སྐབས་ལ་བློ་སྦྱོང་བྱེད་ཟེར་དུས་འདི་ད་འདི་ལ་ད་ལྟ་འདི་ལ་ཡང་ད་ག་རང་གསུང་གི་འདུག་བ། གང་ལ་ཟེར་ད། ཕ་མ་ཡིན་ན་སྤུ་གུ་གང་ལ། དགེ་རྒན་ཡིན་ན་དགེ་ཕྲུག་གང་ལ། གྲོགས་པོ་ཡིན་ན་གཞན་གང་ལ། བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། སོ་སོ་ལ་ཚུར་ཤིན་ཏུ་མི་རིགས་གནོད་པ་བྱས་ན་ཡང་ཨ་ནི་སེམས་མ་སྐྱོ། འོ་ད་ཅིག་བློ་སྦྱོང་ཉམས་ལེན་བྱས་ནས་ལྷག་པར་དུ་དགེ་བའི་བཤེས་གཉེན་བཟོད་པ་བསྒོམ་པའི་བཟོད་པ་བསླབ་མཁན་གྱི་དགེ་བའི་བཤེས་གཉེན་ཡིན་པ་བསམ་བློ་བཏང་ནས་བཤེས་གཉེན་དམ་པར་ལྟ་བར་བསླབ་ཅེས་གསུངས་དེའི་དོན་ནི། འཇིག་རྟེན་ན་ཕ་མའི་བུ་ཕྲུག་དང་དགེ་རྒན་གྱི་དགེ་ཕྲུག་ལ་ཕན་བཏགས་ཤིང་རེ་བ་ཆེ་བར་བྱེད་པ་ལྟར། རང་གིས་གཞན་ལ་ཕན་པ་ལེགས་པར་བཏགས་ཤིང་རང་ཉིད་དཀའ་ངལ་ངང་ལྷུང་བའི་སྐབས། དེས་རང་ལ་བཀའ་དྲིན་དྲིན་བསམས་ཏེ་ཕན་གདགས་པར་འགྱུར་རོ་ཞེས་རེ་བ་ཆེན་པོ་བྱས་ཀྱང་། དེས་རང་ལ་ཕན་བཏགས་པ་ཕར་ཚད། ད་དུང་ཤིན་ཏུ་ནས་མི་རིགས་པའི་གནོད་པ་ཆེན་པོ་བྱས་པ་ན། དེ་ཡི་ཚེ། ཁྱད་པར་དུ་ཡང་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམ་པའི་སྒོ་ནས་འདི་ལྟར་བསམ་སྟེ། འདི་ལྟ་བུ་བྱུང་བ་ནི་ལས་ཚུལ་བསམ་གྱིས་མི་ཁྱབ་པ་སོགས་ཡིད་ལ་བྱས་ཏེ་རང་གིས་ལན་པ་ཡིན་སྙམ་དུ་བསམ་ལ། འདི་ནང་ལ་འགྲེང་བུ་བྲིས་འདུག་བསམ་ལ་སེམས་རྒྱུད་ཞི་འཇམ་བྱ། དེ་བྱས་ན་རང་བདེ་ཞིང་གཞན་ལ་ཡུས་མ་ཕོ་བས་གཞན་ཡང་བདེ་བ་ཡིན། ལྷག་པར་དུ་ཡང་བཀའ་དྲིན་ཆེ་བའི་བསམ་པས་དགེ་བའི་བཤེས་གཉེན་དུ་བསྒོམ་པ་ནི། དགེ་བའི་བཤེས་གཉེན་གྱིས་རང་ལ་ཚུལ་ཁྲིམས་དང་བཟོད་པ་སོགས་སྒོམ་ལུགས་བསླབ། ཐར་ལམ་དུ་བཀྲི་བ་ནི་བཀའ་དྲིན་ཆེ་བ་ལྟར། འགྲོ་བ་འདི་དག་གིས་ཀྱང་ཟེར་དུས་རང་ལ་གནོད་པ་བྱེད་མཁན་གྱི་འགྲོ་བ་འདི་དག་གིས་ཀྱང་བདག་ལ་སྡིག་པ་དག་ཅིང་ཚོགས་རྫོགས་པའི་གོ་སྐབས་དང་ཚུལ་ཁྲིམས་ལ་གནས་པར་བྱས་པ་དང་བཟོད་སོགས་བསྒོམས་པས་རྟེན་མཆོག་ཏུ་བྱས་པས་ན་བཟོད་པའི་བཤེས་གཉེན་དུ་བལྟ་བར་བྱ་སྟེ། སྤྱོད་འཇུག་ལས། བདག་ནི་གྲོལ་བ་དོན་གཉེར་ལ། རྙེད་དང་བཀུར་སྟི་འཆིང་མི་དགོས། གང་དག་བདག་བཅིངས་གྲོལ་བྱེད་པ། དེ་ལ་བདག་ནི་ཇི་ལྟར་ཁྲོ། བདག་ནི་སྡུག་བསྔལ་འཇུག་འདོད་ལ། སངས་རྒྱས་ཀྱིས་ནི་བྱིན་བརླབས་ཤིང་། མི་མཐོང་སྒོ་འཕར་ཉིད་གྱུར་པ། དེ་ལ་བདག་ནི་ཇི་ལྟར་ཁྲོ། འདི་ནི་བསོད་ནམས་གེགས་བྱེད་ཅེས། དེ་ལའང་ཁྲོ་བར་རིགས་མིན་ཏེ། བཟོད་མཚུངས་དཀའ་ཐུབ་ཡོད་མིན་ན། དེ་ལ་བདག་ནི་མི་གནས་སམ། གལ་ཏེ་བདག་ནི་རང་སྐྱོན་གྱིས། འདི་ལ་བཟོད་པར་མི་བྱེད་ན། བསོད་ནམས་རྒྱུན་ནི་ཉེར་གནས་པ། འདི་ལ་བདག་གེགས་བྱེད་པར་ཟད། གང་ཞིག་གང་མེད་མི་འབྱུང་ལ། གང་ཞིག་ཡོད་ན་ཡོད་འགྱུར་བ། དེ་ཉིད་དེ་ཡི་རྒྱུ་ཡིན་ན། ཇི་ལྟར་དེ་ལ་གེགས་ཞེས་བྱ། དུས་སུ་ཕྱིན་པའི་སློང་མོ་བས། སྦྱིན་པའི་གེགས་བྱེད་ཡོད་མ་ཡིན། རབ་ཏུ་སྦྱིན་པར་བྱེད་གྱུར་པ། རབ་བྱུང་གེགས་ཞེས་བྱར་མི་རུང་། འཇིག་རྟེན་ན་ནི་སློང་བ་མོད། གནོད་པ་བྱེད་པ་དཀོན་པ་སྟེ། འདི་ལྟར་ཕན་གནོད་མ་བྱས་ན། འགའ་ཡང་གནོད་པ་མི་བྱེད་དོ། དེ་བྱས། ད་མདོར་བསྡུ་ན། དེ་བས་ངལ་བས་མ་བསྒྲུབས་པའི། ཁྱིམ་དུ་གཏེར་ནི་བྱུང་བ་ལྟར། སོ་སོ་གི་དཀའ་ལས་ཁྱོན་ནས་རྒྱག་མ་དགོས་པའི་ཐོག་ནས་ང་རང་ཚོ་སོ་སོའི་ཁང་པའི་ནང་ལ་གསེར་དང་དངུལ་དང་སྣུམ་འདི་འདྲས་ཀྱི་གཏེར་འདི་འདྲས་བྱུང་ན་ཞེ་པོ་ཅིག་དགའ་པོ་བྱེད་ཀྱི་རེད་བ། དེ་ནང་བཞིན། བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། བདག་གིས་དགྲ་ལ་དགའ་བར་བྱ། དགྲ་ཟེར་མཁན་འདི་གིས་རང་ལ་གནོད་པ་སྐྱེལ་མཁན་གྱི་དགྲ་ཟེར་མཁན་དེ་གིས་སོ་སོ་རང་ཉིད་ལ་སོ་སོ་རང་ཉིད་རྩ་ལ་སླེབས་ཡོང་དུས་དཀའ་ལས་མ་བརྒྱབ་པའི་ཐོག་ནས་སོ་སོའི་མདུན་ལ་སླེབས་པ་རེད། སོ་སོའི་མདུན་ལ་སླེབས་ནས་དགྲ་དེ་དང་འཕྲད་ཡོང་དུས་ཁོས་གནོད་པ་སྐྱེལ་ཡོང་དུས་སོ་སོ་ལ་ཡ་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་ཡག་གི་གོ་སྐབས་ཅིག་དཀའ་ལས་རྒྱག་མ་དགོས་པའི་ཐོག་ནས་རག་པ་རེད། དེ་འདྲ་ཡིན་ཙང་བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་བྱེད་ཡག་གི་གྲོགས་ཆགས་འདུག་བྱང་ཆུབ་སྤྱོད་པའི་གྲོགས་གྱུར་པས། དེ་འདྲ་ཡིན་ཙང་བདག་གིས་གནོད་པ་སྐྱེལ་མཁན་གྱི་དགྲ་དེ་ལ་དགའ་པོ་བྱེད་དགོས་རེད་མ་གཏོགས་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད་གསུངས་ད་གསུངས། བདག་གིས་དགྲ་ལ་དགའ་བར་བྱ་ཞེས་གསུངས་སོ། བདུན་པ། མདོ་དོན། ཕན་བདེ་ཀུན་མ་རྒན་རྣམས་ལ་གཏོང་ཞིང་། གནོད་པ་དང་སྡུག་བསྔལ་ཀུན་རང་གིས་ལེན་པར་བསླབ་པ་ནི། ད་དེ་གཏོང་ལེན་གྱི་ཉམས་ལེན་སྙིང་པོ་འདྲ་བོ་དེ་དེ་རེད། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་ཟེར་ཡ་བྱས། མདོར་བསྡུས་ན་དངོས་སུ་ཡིན་ན་ཡང་འདྲ་བརྒྱུད་ནས་ཡིན་ན་ཡང་འདྲ། ཕུགས་ལ་ཕན་པ་དང་གནས་སྐབས་བདེ་བའི་གི་རིགས་ཚང་མ་ཕན་བདེ་ཟེར་ཡ་བྱས། དེ་སྦྱིན་པ་གཏང་དགོས་རེད། གཏོང་དགོས་རེད། སུ་ལ་གཏོང་དགོས་རེད་ཟེར་ན་མ་རྣམས་ཀུན་ལ་འབུལ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་འབུལ་དགོས་རེད་གསུངས། ཨའུ་པ་ཆུང་ཆུང་འབུལ་ལ་འབུལ་ཞེས་པ་དེ་གཏོང་ཞེས་པའི་དོན་རེད། གཏོང་ལེན་གྱི་གཏོང་ཟེར་གྱི་རེད་བ། འབུལ་གཏོང་དོན་དག་གཅིག་རེད། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ་གཏོང་། གཏོང་བའི་ཉམས་ལེན་བྱས། ད་དེ་ནས་ལེན་པའི་ཉམས་ལེན་དེ། མ་ཡི་ཟེར་དུས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱིས། གནོད་དང་སྡུག་བསྔལ་ཀུན། གནོད་པ་དང་སྡུག་བསྔལ་ཐམས་ཅད་ཀུན། གསང་བས་བདག་ལ་ལེན་པར་བསླབ། གསང་བ་ཟེར་དེ་ཨ་ལས་བཞག་བདག་ལ་ལེན་པར་བསླབ་ཟེར་དུས་བདག་གིས་ལེན་དགོས་རེད་ཟེར་དུས་ལེན། གཏོང་ལེན་འགྲིག་སོང་ཨ། དེ་འདྲའི་གི་བདག་པས་གཞན་གཅེས་པའི་སྒོ་ནས་མ་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་གཏོང་ལེན་སྒོམ་ཡ་དེ། ཉན་ཐོས་དང་རང་རྒྱལ་ལ་སོགས་པ་སྤྱིར་བཏང་གི་ཨ་ནི་མི་སྤྱི་ཡོངས་ཀྱིས་ཉམས་ལེན་བྱེད་མ་ཐུབ་པ། བྱང་ཆུབ་སེམས་དཔའ་རྣམས་ཀྱི་བསམ་བློ་པའི་ཏོག་ཙམ་ཅིག་ཡོད་མཁན་ཕྱོགས་ཀྱིས་ཨ་ནི་བྱེད་ཡ་གཞན་གྱིས་བྱེད་ཐུབ་ཀྱི་མེད་མ་ཐུབ་ཡ་ཡིན་ཙང་ཨ་ནི་གསང་བ་གསུངས་རེད། སྐབས་འདིར་གསང་བ་ཟེར་ཏེ་གསང་བའི་ཞེས་པའི་གསང་བ་དེ་གསང་སྔགས་ཀྱི་སྐབས་ནས་གསུངས་པའི་གསང་བ་དེ་མ་རེད། རེད་བ། གསང་སྔགས་ཀྱི་ཆོས་ནང་བཞིན་གྱི་གསང་བ་དེ་མ་རེད། ད་ལྟ་འདི་སྙིང་སྟོབས་ཀྱི་ཐོག་ནས་ཨ་ནི་ཉན་ཐོས་དང་རང་རྒྱལ་དེ་ཚོ་ལ་གསང་བ་བྱེད་དགོས་རེད། ཁོ་ཚོས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཐུབ་མ་རེད། ཁོ་ཚོ་ལ་གསང་བ་བྱེད། འོ་ད་དེ་རེད། གསང་བའི་བདག་ལ་ལེན་པར་བསླབ་ཅེས་གསུངས་ཏེ། དོན་ནི། གོང་དུ་བཤད་པ་ཐམས་ཅད་མདོར་བསྡུས་ནས་བཤད་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་བྱམས་པའི་དམིགས་པ་རྩལ་དུ་འདོན་ནས་དངོས་སམ་བརྒྱུད་པའི་སྒོ་ནས་ཕན་པ་དང་བདེ་བ་ཐམས་ཅད་མ་རུ་གྱུར་པའི་འགྲོ་བ་སེམས་ཅན་རྣམས་ལ་འབུལ་བ་དང་། སྙིང་རྗེའི་དམིགས་པ་རྩལ་དུ་འདོན་ནས་མ་རྒན་རྣམས་ཀྱི་འབྲས་བུ་སྡུག་བསྔལ་དང་དེ་ཡི་རྒྱུ་ཀུན་འབྱུང་ཀུན་ གསང་བས་བདག་ལ་ལེན་པར་བསླབ་པར་བྱ། འདི་ཡི་དངོས་སམ་བརྒྱུད་པ་ཞེས་པའི་དངོས་ནི་སྦྱོར་བ་དངོས་ཀྱི་གཏོང་ལེན་བྱ་བ་དང་། བརྒྱུད་པ་ནི་བསམ་པས་གཏོང་ལེན་བསྒོམ་པའི་དོན་ཡིན། འདི་གཅིག་རྟགས་བརྒྱབ། དང་པོ་ཉིད་ལ་ལག་ལེན་ལམ་སང་བྱེད་མ་ཐུབ་ན་ཡང་སེམས་ཀྱི་ཐོག་ནས་དབུགས་འབྱུང་རྔུབ་དང་འབྲེལ་ནས་གཏོང་ལེན་བསྒོམ། བདུན་ཕྲག་ཁ་ཤས་བསྒོམ། དེ་ནས་སེམས་ཤུགས་ཡག་པོ་ཅིག་སྐྱེས་ནས་ད་ངེད་ཀྱི་ལག་ལེན་གྱི་ཐོག་ནས་དངོས་སུ་བྱེད་ཐུབ་ཀྱི་འདུག་བསམ་དུས་ཨ་ནི་དངོས་སུ་སྦྱིན་པ་གཏོང་ཐུབ་ཡ་ག་རེ་ཡོད་པ། བདེ་བ་ག་རེ་གཏོང་ཐུབ་ཀྱི་འདུག་ན་གཏོང་། གཞན་གྱི་དཀའ་ངལ་ག་འདྲ་ཅིག་སོ་སོ་གིས་སེལ་ཐུབ་ཀྱི་ཡོད་ན་སེལ། ལེན་ཐུབ་ཀྱི་འདུག་ན་ལེན། དེ་འདྲས་དེ་བྱེད་ཡ་རེད་གསུངས་རེད། བརྒྱུད་པ་ནི་བསམ་པས་གཏོང་ལེན་བསྒོམ་པ་དོན་ཡིན། འོ་ན་འདིར་གསང་བ་ཞེས་ཀྱི་གསང་བ་འདི་ག་རེ་ཟེར་ན། གསང་བ་ནི་འདི་ལྟ་བུའི་ཉམས་ལེན་བྱེད་མ་ཐུབ་པ་རྣམས་ལས་གསང་བར་བྱེད་པའོ། འོ་དེ། ད་བརྒྱད་པ། ཐབས་ཤེས་ཀྱི་ལམ་གཉིས་ལ་བརྟེན་ནས་རྣམ་རྟོག་ངན་པའི་འཆིང་བ་ལས་གྲོལ་བར་བསླབ་པ་ནི། དེ་དག་ཀུན་ཀྱང་། ད་གོང་དུ་བཤད་པའི་ཉམས་ལེན་དེ་དག་ཀུན་ཀྱང་། ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས། ཆོས་བརྒྱད་འཇིག་རྟེན་ཆོས་བརྒྱད་ཀྱི་ཨ་ནི་བསམ་བློ་གི་ཐོག་ནས་རྣམ་རྟོག་ངན་པའི་གཞན་དབང་དུ་སོང་ནས་མ་བྱས། བསམ་པ་རྣམ་དག་བྱེད་པར་མ་གཏོགས་འཇིག་རྟེན་ཆོས་བརྒྱད་ཁྲོད་ནས་ཨ་ནི་མ་བྱས་གསུངས། རྟོག་པའི་དྲི་མས་མ་སྦགས་ཤིང་། དེ་འདྲའི་གི་འཇིག་རྟེན་ཆོས་བརྒྱད་ཀྱིས་མཚོན་པའི་རྣམ་རྟོག་བཀག་ཡ་ལ་ག་རེ་བྱེད་དགོས་རེད་ལབ་ན། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་ལས་གྲོལ་བར་བསླབ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་གྱི་ཞེན་པའི་འཆིང་བ་ལས། ཨ་ནི་བདག་འཛིན་གཙོ་བོར་བྱས་པའི་རྣམ་རྟོག་གི་ཞེན་པའི་འཆིང་བ་ལས་གྲོལ་བ་ལ་བསླབ་ཅེས་གསུངས་ཏེ། དོན་ནི། གོང་དུ་བཤད་པའི་སྒོམ་ཉམས་ལེན་གང་བྱེད་པ་ཀུན་ཀྱང་ཀུན་སློང་ངན་པ། འཇིག་རྟེན་ཆོས་བརྒྱད་སོགས་རྣམ་རྟོག་ངན་པའི་དྲི་མས་མ་སྦགས་པ་སྟེ་སྐྱོན་གྱིས་མ་གོས་པར། ཀུན་སློང་རྣམ་པར་དག་པ་ཐབས་ཀྱི་ལམ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པས་བྱ་དགོས་པ་སྟེ། འཇིག་རྟེན་ཆོས་བརྒྱད་དུ་སོང་ན་ཆོས་བདུད་དུ་ཤོར་བ་ཡིན། ཡང་སྒོམ་ཉམས་ལེན་དེ་དག་བདག་འཛིན་གྱི་འཛིན་ཞེན་གྱི་དབང་དུ་སོང་ན་འཁོར་བ་འཁོར་བྱེད་དུ་འགྲོ་བས། ཤེས་རབ་ཀྱི་ལམ་ཆོས་རྣམས་སྣང་སྟོང་སྒྱུ་མ་ལྟ་བུར་ཤེས་པའི་བློས་ཟིན་པར་བྱས། ད་དེ་ལ་པེན་སིལ་གྱི་རྟགས་ཅིག་བསྐྱོན་དང་། སྣང་སྟོང་སྒྱུ་མ་ལྟ་བུ་ཟེར་ཏེ། ད་ཁྱེད་རང་ཚོ་གཟིགས་ཨ། བློ་སྦྱོང་ཉམས་ལེན་སྤྱིར་བཤད་པ་གི་སྐབས་ལ་སྟོང་ཉིད་ཏོག་ཙམ་སྦྱངས་ཚར་ཙང་དཔེ་ལས་སླ་པོ་ཆགས་ཀྱི་རེད། དཔེར་ན་ང་ད་རང་ཞོགས་ཀས་སྟོང་ཉིད་སྒོམ་ཡ་དེ་ཏོག་ཙམ་ལས་སླ་པོ་བྱུང་། བསམ་བློ་བཏང་ཡ་དེ། རིག་པ་ཡང་གྲུང་པོ་འདུག་ད་རང་ཞོགས་ཀས། བྱས་ཙང་འདི་ཡིན་དུས་ལམ་སང་ལམ་སང་སླེབས་འོང་གི་བ། དགོངས་པ་ཅིག་བཞེས་ཨ་ཁྱེད་རང་ཚོ། ཁ་སང་ངས་ཁྱེད་རང་ཚོ་ལ་ང་ཟེར་ཡ་དེ་རང་གི་ངོས་ནས་ཡོད་ན། ཡུལ་གྱི་ངོས་ནས་ཡོད་ན། ལུས་དང་སེམས་ཀྱི་སྟེང་ནས་བཙལ་ནས་རྙེད་དགོས་རེད། ཡང་ན་ལུས་རེད་པས། ཡང་ན་སེམས་རེད་པས། ཡང་ན་ཚོགས་པ་རེད་པས། བཙལ་ནས་རྙེད་དགོས་རེད། བཙལ་ན་རྙེད་ཀྱི་མི་འདུག་ཟེར་ཅིག་བཤད་ཡིན་པ། འདི་ད་ལྟ་རང་བསམ་བློ་གཏོང་དང་། ང་ཟེར་ལམ་སང་ཤར་གྱི་འདུག་བ། ང་ཟེར་དུས་ལུས་སེམས་ཚོགས་པའི་སྟེང་ནས་ཡོད་ཤག་ཁོ་རང་། ངས་ཁྱེད་རང་ཚོ་མར་བལྟས་ཡོང་དུས་ནས་ལུས་སེམས་ཚོགས་པའི་སྟེང་ནས་པཱ་ལགས་ཨ་མ་ལགས་དེ་ཡོད་པ་ལམ་སང་མཐོང་གི་འདུག་བ། ཁྱེད་རང་ཚོ་ང་མཐོང་གི་འདུག་བ། ད་དེ་ནས་དེ་ག་རེ་ནམ་རྒྱུན་མཐོང་སྟངས་དེ་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་སྣང་ཞིང་ཞེན་ཟེར་དེ་རེད། ད་འདི་འདྲའི་མཐོང་གི་མཐོང་གི་ལ། ཨ་ལས་དེ་ང་སྟོང་པ་ཉིད་ཆོས་རྣམས་ཀྱི་དངོས་ཡོད་གནས་ཚུལ་བསམ་བློ་མ་བཏང་བའི་སྐབས་ཀྱི་མཐོང་ཚུལ་རེད་ད། ད་དེ་ང་སྟོང་ཉིད་དེ་བསམ་བཏང་གི་ཡིན། དཔེར་ན་ཁྱེད་རང་ཚོ་སོ་སོ་ང་ཟེར་ཡ་དེ་སྟོང་པ་ཉིད་དེ་བསམ་བཏང་གི་ཡིན་ལབ་ནས། ཨ་ནི་ང་དེ་གལ་ཏེ་ཡུལ་གྱི་ངོས་ནས་ཡོད་ན། ང་རང་ལུས་དང་སེམས་ཚོགས་པའི་སྟེང་ནས་ཡོད་དགོས་རེད། བཙལ་གྱི་ཡིན་ཟེར་བལྟས་བཙལ་དང་། བཙལ་ཡོང་དུས། ལུས་ཀྱི་སྒང་ནས་ང་མེད། སེམས་ཀྱི་སྒང་ནས་ང་མེད། ཚོགས་པའི་སྒང་ནས་ང་མེད་པ་གསུམ་ཧ་གོ་གི་འདུག་བ། དེ་ཙམ་ཧ་གོ་གི་འདུག་བ། གཟུགས་པོ་འདི་ང་རེད་པས། མ་རེད། ཨ་ནི་གཟུགས་པོ་མགོ་ནས་རྐང་མཐིལ་བར་དུ་མི་འདུག་སེམས་ང་འདི་སེམས་འདི་རེད་པས། སེམས་བྱུང་50། གཙོ་སེམས། ཨ་ནི་སེམས་བྱུང་། ཁ་སང་ང་ཚོ་བཙལ་ཡོད་པ། རྙེད་མི་འདུག་དེ་དུས་ཙམ་པ་ག་རེ་ཆགས་སོང་ད། ལུས་སེམས་ཀྱི་སྟེང་ནས་ང་བཙལ་ནས་མི་འདུག་བ། ཡང་ད་གིན་ག་རེ་ཆགས་རེད། ལུས་སེམས་ཀྱི་སྟེང་ནས་ཡོད་ཤག་ཅེས་ནས་སྣང་སོང་བ། ད་སྣང་བ་ནང་བཞིན་བཙལ་ཡོང་དུས་མི་འདུག་བ། འོ་དེ་ལ་སྣང་སྟོང་སྒྱུ་མ་ཟེར། སྣང་བ་ནང་བཞིན་སྟོང་། སྣང་བ་ནང་བཞིན་མི་འདུག་སྣང་བ་ལྟར་མེད། འོ་དེ་ལ་སྣང་སྟོང་ཟེར་དེ་རེད། རེད་སོང་ཨ། རེད་སོང་ཨ། ང་ཟེར་ཡ་དེ་ལུས་སེམས་ཀྱི་སྟེང་ནས་ཡོད་པ་འདྲ་པོ་ཅིག་ཚུར་སྣང་སོང་། སྣང་བ་ནང་བཞིན་ཤེས་རབ་ཀྱིས་དཔྱད་ཡིན། རྙེད་ཀྱི་མི་འདུག་སྟོང་སོང་ཟེར་ད། སྣང་བ། ཆོས་རྣམས་ང་རང་ངོས་ནས་སྣང་བ་ལྟར་སྟོང་སོང་། དེ་ཧ་གོ་གི་འདུག་བ། ལུས་སེམས་སྒང་ནས་མི་འདུག་བ། ད། ཁྱེད་རང་ཚོ་འདི་གཟིགས་དང་། གཏོར་མ་ཅིག་གཏོར་མ་ཧ་གོ་ཡོད་བ། ད་གཏོར་མ་ལ་ཡ། ཨ་ནི་ཅིག་གི་མེ་ཏོག་འདྲ་པོ་དེ་འདྲ་དཀར་པོ་སྦྱར་ཡ་ཅིག་འདུག་བ། བྱས་ཙང་ཀ་ང་ཚོ་ནམ་རྒྱུན་ང་ཟེར་དུས་ག་འདྲའི་བསམ་བློ་བཏང་དགོས་རེད་ལབ་པ་ཡིན་ན་དེ་འདྲ་བརྗོད་དེ། མི་གཅིག་བྱས། མཆོད་པ་བཤམས་མཁན་མི་གཅིག་བྱས། ཁོས་གཏོར་མ་དེ་ལ་དཀར་རྒྱན་ཏག་ཏག་བརྒྱབ་སྦས་བཞག་རེད། སྦས་ནས་ཅོག་ཙེ་སྒང་ལ་འདུག་སླེབས་དུས་ང་ཚོ་མཐོང་ཡོང་དུས་ཨོ། གཏོར་མ་འདི་ལ་དཀར་རྒྱན་དེ་གཏོར་མ་སྒང་ནས་ཚུར་དང་པོ་ནས་འདུག་བ་མཐོང་གི་ཡོད་རེད། འདི་དང་ང་ཚོ་ང་ཟེར་དུས་ལུས་སེམས་ཀྱི་སྟེང་ནས་ཚུར་དང་པོ་ནས་ཡོད་པ་མཐོང་ཡས་དེ་གཅིག་པ་རེད། འགྲིག་སོང་ཨ། གཞུག་གུ་གཏོར་མ་བཟོ་མཁན་དེ་སླེབས་རེད། ཁྱེད་རང་གཏོར་མ་འདི་ལ་དཀར་རྒྱན་ག་འདྲས་མཐོང་སོང་། གཏོར་མ་འདི་ལ་དཀར་རྒྱན་འདི་གཏོར་མའི་སྒང་ནས་ཚུར་ཡོད་པ་མཐོང་སོང་ལབ་རེད་བ། དང་པོ་ནས་ཚུར་ཡོད་པ་འདྲ་པོ་ཅིག་ཤར་སོང་ལབ་རེད་བ། ཨ་ནི་གཏོར་མ་བཟོ་མཁན་དེ་ལབ་རེད། དེ་མ་རེད་ད། དཀར་རྒྱན་དེ་ངེད་ཀྱིས་གཏོར་མ་ལ་ཕར་སྦྱར་བཞག་ཡིན་ལབ་རེད། ཨ་ལས་རེད་པས་ལབ་རེད། ཨོ་དེ་ནང་བཞིན་ང་ཟེར་ཡ་དེ་ལུས་སེམས་སྒང་ལ་སེམས་ཀྱིས་ཕར་དུ་བཏགས་ཀྱི་ཡོད་རེད། རེད་སོང་བ། དང་པོ་ནས་ལུས་སེམས་སྒང་ནས་ཚུར་ཡོད་མ་རེད་ད། ཡོད་རེད་བསམ་བསྡད་རེད་དེ་ཡོད་མ་རེད། གཏོར་མ་ལ་དཀར་རྒྱན་གསར་པ་ཏོག་སྦྱར་བ་ནང་བཞིན། ལུས་དང་སེམས་ཀྱི་སྟེང་དུ་ང་འདུག་ས་ང་ཚོའི་སེམས་ཀྱིས་བཏགས་ནས་བཞག་གི་ཡོད་རེད། ཧ་གོ་སོང་ཨ། གཅིག་ར་འཕྲོད་སོང་ཨ། ཅི་ལྟར་བཞག་གི་ཡོད་རེད། དེ་འདྲས་ཅིག་རེད་མ་གཏོགས་ཕ་གི་ནས་དང་པོ་ནས་ང་ཟེར་གྱི་ལུས་སེམས་སྒང་ནས་ཡོད་མ་རེད། བྱས་ཙང་བཙལ་ཡོང་དུས་རྙེད་མ་སོང་ཨ། བྱས་ཙང་ང་དེ་ལུས་སེམས་ཀྱི་སྟེང་ནས་མེད་ཟེར་ཧ་གོ་དུས། ཧ་གོ་དུས་ད་ང་ཟེར་དེ་ག་འདྲས་འདུག་ལུས་སེམས་ལ་ཕར་བཏགས་པ་འདྲ་པོ་ཅིག་འདུག་བ། ལུས་སེམས་ལ་བརྟེན་ནས་ཕར་བཏགས་པ་འདྲ་པོ་ཅིག་འདུག་བ། ཡིན་ནའི་ང་ཚོ་གི་བློ་ལ་དངོས་ཡོད་གནས་ཚུལ་ལ་ང་དེ་ལུས་སེམས་ལ་བརྟེན་ནས་ཕར་བཏགས་པ་རེད་དེ། ང་ཚོ་ལ་འདི་རྒྱུན་ནས་ཤར་གི་ཡོད་མ་རེད། སྐྱེ་བ་འབུམ་ཕྲག་མང་པོ་ནས་ལུས་སེམས་ཀྱི་སྟེང་ནས་ཚུར་ཡོད་པ་ཁོ་རང་སྣང་གི་ཡོད་རེད་བ། དེ་ལ་སྣང་། ཤེས་རབ་ཀྱིས་དཔྱད་ནས་སྣང་བ་ནང་བཞིན་རེད་མི་འདུག་ལུས་སེམས་ཀྱི་སྟེང་ནས་ཚུར་མི་འདུག་ཟེར་ཡ་དེ་ལ་སྟོང་། འོ་ད་སྣང་སྟོང་། སྣང་སྟོང་། རང་ངོས་ནས་ཡོད་པ་སྣང་། རང་ངོས་ནས་སྟོང་། རང་བཞིན་གྱིས་ཡོད་པ་སྣང་། རང་བཞིན་གྱིས་སྟོང་། རང་དབང་གིས་ཡོད་པ་སྣང་། རང་དབང་གིས་སྟོང་། དེ་རེད། གཅིག་འགྲིག་སོང་ཨ། ད་ཡང་དོགས་པ་ཅིག་ཡོད་རེད་ད། དོགས་པ་ཅིག་ཡོད་རེད་ད། ཁྱེད་ཚོ་ཁ་སང་ཉམས་མྱོང་བྱུང་ཡོད་ན་མེད་ན་ངས་ལབ་མེད། ང་དེ་ལུས་སེམས་ཀྱི་སྟེང་ནས་བསམ་བློ་ཡག་པོ་བཏང་ནས་བཙལ་ཡོང་དུས་ང་དེ་ལུས་སེམས་སྟེང་ནས་རྙེད་མི་འདུག་ང་དེ་ད་ལུས་སེམས་ལ་བརྟེན་ནས་བཏགས་རེད། ཡིན་ནའི་བཏགས་ས་གི་ལུས་དང་སེམས་རྡོག་རྡོག་ཁོ་རང་འདུག་བ། དེ་རང་ངོས་ནས་གྲུབ་འདུག་བ། དྲན་གྱི་རེད་ཡ། དྲན་གྱི་འདུག་མི་འདུག་ཁོ་ཚོ་སྒོམ་ཡག་པོ་བརྒྱབ་མེད་པ་འདྲ། བརྒྱབ་ན་ཏན་ཏན་དྲན་གྱི་རེད། རེད་བ། ད་དེ་ལུས་སེམས་འདི་ཡང་ད་ག་རང་དྲན་གྱི་རེད་ད། ང་དེ་ད་ཕར་བཞག་འགྲིག་པ་ཆགས་ཤག་ལུས་སེམས་འདི་ད་འདུག་བ་དྲན་གྱི་རེད་ད། ད་ཡང་ལུས་སེམས་ཁོ་རང་ཡང་རང་ངོས་ནས་ཡོད་པ་སྣང་བ་ནང་བཞིན་འདུག་མི་འདུག་བཙལ་དགོས་རེད། ལུས་སེམས་ཁོ་རང་བཙལ་ཡོང་དུས་ད་ལུས་ཁོ་རང་ག་ནས་རེད་ཟེར་ན་མགོ་རྐང་པ་བཙལ་དགོས་རེད། ཨ་ནི་བཙལ་ཡོང་དུས་མགོ་ཡི་སྟེང་ནས་རྐང་པའི་སྟེང་ནས་ཟེར་ནས་མར་བཙལ་ཡོང་དུས་མགོ། མགོ་དེ་ཡང་བཙལ། མགོ་ཡི་ནང་གི་རུས་ཁོག་དེ་ཡང་བཙལ། ད་ཨ་ལེ་འདུག་ཟེར་ན་ལག་པ་དེ་བཙལ། ལག་པ་དེ་རང་ངོས་ནས་བཙལ། དེ་ད་མཛུབ་མོ་དེ་མཛུབ་མོ་ལྔ་དེ་རེད་བ། ཡང་ན་དང་པོ་འདི་བཙལ་གྱི་རེད་ཡ། མཛུབ་མོ་འདི་བཙལ། དེ་སེན་མོ་དེ་རེད་པས། པགས་པ་དེ་རེད་པས། ཤ་དེ་བཙལ། མར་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 འགྲོ་དུས་མཛུབ་མོ་དེ་ཡང་བརླག་འགྲོ་རེད། དེ་ཡང་བརླག་འགྲོ། དེ་ཡང་བརླག་འགྲོ། དེ་ཡིན་དུས་ལག་པ་ཟེར་ཡ་དེ་བཞག་ས་མི་འདུག་བ། དེ་ནང་བཞིན་ད་གིན་ང་ཟེར་ཡ་དེ་ལུས་སེམས་ལ་བརྟེན་ནས་བཏགས་རེད་ཟེར་དེ་འགྲིག་གི་འདུག་ལུས་སེམས་དེ་འདུག་བ་ལབ་ན་ཡང་ལུས་དེ་ཡང་དེ་ནང་བཞིན་རང་གི་ཆ་ཤས་ཀྱི་སྒང་ནས་བཙལ་ན་ཡང་ལུས་ཁོ་རང་ཆ་ཚང་རྙེད་ཀྱི་མེད་རེད། ལུས་ཚང་མ་རྦད་ཁོ་རང་དུམ་བུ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 ་ཆགས་ནས་སྟོང་པ་ཆགས་ཀྱི་རེད། དཔེར་ན་ཕོར་པ་གཅིག་སྒང་ལ་འབྲས་འདུག་བླུགས་ནས་དང་པོ་ཨོ་འབྲས་གང་འདུག་ལབ་རེད་བ། ད་འོ་ན་འབྲས་གང་ཡོད་པ་དེ་འདི་རེད་པས་ཟེར་ནས་འབྲས་རྐང་རེ་རེ་ཕར་བཏོན་ཡང་ན་ཟ་བྱས་ན་ཕོར་པ་སྟོང་པ་ཆགས་འགྲོ། ཨོ་ཕོར་པ་དེ་ཡང་ཆ་ཤས་ནས་བཙལ་ན་ཕོར་པ་ཁོ་རང་མེད་པ་ཆགས་འགྲོ། ཁང་པ་རྡོག་རྡོག་འདྲ་པོ་ཞིག་མཐོང་གི་འདུག་བ། ཆ་ཤས་ནས་མར་བཙལ་ན་ཁང་པ་ཁོ་རང་མཐོང་ཡ་མེད་པ་ཆགས་རེད། ཨོ་དེ་ནང་བཞིན་ལུས་དང་སེམས་གཉིས་བཙལ་ན་མེད་རེད། དེ་ཚོ་གང་འཚམ་ཞིག་གང་ཡང་མེད་པ་ཆགས་རེད། འཛམ་བུ་གླིང་ཁོ་རང་རེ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 ་ཆ་ཤས་བལྟས་ནས་སྤང་བྱ་གཏོར་ན་ཁ་སང་ལབ་པ་ནང་བཞིན་ནམ་མཁའ་སྟོང་སང་ཁོ་རང་ལྷག་བསྡད་ཡ་མ་གཏོགས་མཐོང་ཡ་ཁོ་རང་ཡོད་མ་རེད། བྱས་ཙང་འདི་ཡིན་དུས་མཐར་ཐུག་གི་གནས་ཚུལ་དེ་སྟོང་པ་རང་མེད་པ་རང་ཆགས་འགྲོ་གི་འདུག་བ། འོ་འདི་བསམ་བཏང་། ད་ཅིག་ཨོ་ཟེར་རེད་སོང་བས། སྣང་སྟོང་། སྒྱུ་མ་ལྟ་བུ་ལ་ཡ་འདི་ཇ་དུ་ཝ་ལ་གིས་ག་རེ་བྱེད་ཀྱི་འདུག་ཕ་གི་མདུན་ལ་གླང་ཆེན་དང་སྟག་དེ་འདྲ་བཅས་ཡོད་མ་རེད་དེ། ཁོས་གཅིག་སྤྲུལ་བཞག་དུས་གླང་ཆེན་དང་སྟག་དེ་འདྲ་མེད་བཞིན་དུ་ཡོད་པ་འདྲ་བོ་ཅིག་མཐོང་གི་འདུག་བ། རེད་བ། དེ་ནང་བཞིན་བྱས་ནས། སྣང་སྟོང་སྒྱུ་མ་ཞེས་པ་དེ། ཕ་གི་ལ་རང་གི་ངོས་ནས་གྲུབ་པ་བཅས་ཡོད་མ་རེད་དེ། རང་གི་ངོས་ནས་གྲུབ་པ་ཡོད་པ་དེ་རང་གི་སྣང་ཡིན་དགོས་རེད། སྣང་བ་ནང་བཞིན་བཙལ་ན་ནི་ཡོད་མ་རེད། དེ་འདྲ་ཡིན་ཙང་སྣང་སྟོང་དེ་སྒྱུ་མ་ལྟ་བུ་རེད་དཔེ་བཀོད་རེད། སྣང་སྟོང་སྒྱུ་མ་ལྟ་བུ་ཟེར་ནས། འོ་ད་དེ་རེད། ཡ། དེ་ཞུས་སོང་ཨ། ད་དེ་ནི་མང་ཅིག་འགྲོ། འོ་དེ་རེད་ད། དཔེ་མ་ཟད། ཤེས་རབ་ཀྱི་ལམ་ཆོས་རྣམས་སྣང་སྟོང་སྒྱུ་མ་ལྟ་བུར་ཤེས་པའི་བློས་ཟིན་པར་བྱས་ཏེ། འཛིན་ཞེན་གྱི་འཆིང་བ་ལས་གྲོལ་བར་བསླབ་པར་བྱ་ཞེས་པ་ཡིན། དེ་ཡང་ཞེན་པ་བཞི་བྲལ་ལས། ཚེ་འདི་ལ་ཞེན་པ་ཆོས་པ་མིན། འཁོར་བ་ལ་ཞེན་ན་ངེས་འབྱུང་མིན། དེ་ན་རེད་བ། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་བྱུང་ན་ལྟ་བ་མིན་ཞེས་དང་། དབུ་མ་ལས། རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེས་སོགས་དང་། སྤྱོད་འཇུག་ལས། འདི་ལྟར་སྟོང་པའི་ཆོས་རྣམས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད། གང་གིས་རིམ་གྲོ་བྱས་པའམ། ཡོངས་སུ་བརྙས་པའང་ཅི་ཞིག་ཡོད། བདེ་བའམ་སྡུག་བསྔལ་གང་ལས་ཡིན། མི་དགར་ཅི་ཡོད་དགར་ཅི་ཡོད་ཅེས་དང་། ད་དེ་ནི་མདོར་བསྡུས་ན། ཤེས་བྱ་ཡོངས་རྫོགས་ལ་ཡང་བཏགས་དོན་རང་གི་ངོས་ནས་ཡོད་རེད་བསམ་བསམ་པ་ནང་བཞིན་ཡོད་དམ་མེད་བཏགས་དོན་བཙལ་ན། ཤེས་རབ་ཀྱི་དཔྱད་པ་བྱས་ན་ཚང་མ་རང་གི་ངོས་ནས་མེད་པ། ད་ཅིག་གི་སྟོང་སང་འདྲ་པོ་ཅིག་ཆགས་ཡོང་དུས། ད་གིན་ལབ་པ་ནང་བཞིན་ནམ་མཁའ་སྟོང་པ་ནང་བཞིན་ཆགས་ཀྱི་ཡོད་པ་ཡིན་ཙང་། ཐམས་ཅད་ནམ་མཁའ་འདྲ་བར་ནི། བདག་འདྲས་ཡོངས་སུ་བཟུང་བར་གྱིས་སོ། ད་འདི་རེད། ཞེས་སོ། ད་དེ་ནས་ཐ་མ་སྟེ། གསུམ་པ་མཇུག་གི་ཉམས་ལེན་ནི། དགེ་བ་གང་བྱེད་ཀྱི་མཇུག་ཏུ་གསོལ་འདེབས་དང་སྨོན་ལམ་བྱ་བ་སྟེ། སྐྱབས་ཡུལ་བླ་མ་དཀོན་མཆོག་གསུམ་ལ་མཎྜལ་ཕུལ་ཞིང་གསོལ་བ་འདེབས་པ་ནི། བླ་མ་དང་དུས་གསུམ་གྱི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི་བྱིན་རླབས་དང་ཐུགས་རྗེ་དང་། ཁྲོ་བོ། ཕ་བཅུ་མ་བཅུ་ཐམས་ཅད་ཀྱི་མཐུ་སྟོབས་དང་། ཡེ་ཤེས་ཀྱི་མཁའ་འགྲོ་མའི་མཐུ་ནུས་ལ་བརྟེན་ནས། བློ་སྦྱོང་ཚིག་བརྒྱད་མ་འདིའི་དོན་བདག་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ། བདག་ལ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཀུན་འབྱུང་ཐམས་ཅད་སྨིན་ཅིང་། ཀུན་འབྱུང་ཟེར་ཡ་དེ་ལས་དང་ཉོན་མོངས་ཐམས་ཅད་སྨིན་ཅིང་། བདག་གིས་བྱང་ཆུབ་ཀྱི་སེམས་བསྒོམས་པའི་འབྲས་བུ་ཐམས་ཅད་སེམས་ཅན་ཐམས་ཅད་ལ་སྨིན་པར་བྱིན་གྱིས་བརླབ་ཏུ་གསོལ་ཞེས་བདེན་བཞི་དང་སྦྱར་ཞིང་བརྗོད་པ་དང་། གོང་གསལ་བློ་སྦྱོང་ཚིག་རྐང་བརྒྱད་མ་སྨོན་ལམ་གྱི་ཚུལ་དུ་གདབ་པ་དང་ཟེར་དུས། ད་གིན་བསླབ་བསླབ་ཟེར་ཡ་དེ་ལ་ཤོག་ཤོག་ཟེར་ཚིག་སྦྱར་ནས་སྨོན་ལམ་རྒྱག་གསུངས་རེད། སྐྱེ་བ་ཕྱི་མ་རྣམས་སུ་ཡང་དེ་ལྟ་བུའི་བློ་སྦྱོང་གི་ཉམས་ལེན་སྟོན་པའི་བླ་མ་དགེ་བའི་བཤེས་གཉེན་དང་གྲོགས་བཟང་པོ་མཇལ་བའི་སྨོན་ལམ་ཡང་ཡང་གདབ། དེ་ལྟ་བུའི་ཚུལ་གྱིས་ལོ་ཟླ་ཐམས་ཅད་དུ་དུས་འདའ་སྟེ། འཆི་ཁར་ཡང་བྱང་ཆུབ་ཀྱི་སེམས་དང་གཏོང་ལེན་སྒོམ་ཞིང་མྱ་ངན་ལས་འདའ་བར་བྱ་བའོ། ད་ཨེ་འདྲ་གསུངས་འདུག་བཀའ་གདམས་པའི་དགེ་བཤེས་ཀྱིས། མི་ཚེ་བློ་སྦྱོང་ཉམས་ལེན་ཁོ་རང་སྒང་ནས་སྐྱེལ་གྱི་ཡིན་ན། ཐ་མ་མ་གྲོངས་དུས་ཡིན་ན་ཡང་བློ་སྦྱོང་སྒོམ་གྱི་སྒོམ་གྱི་གྲོངས་ཡག་དང་། སྐྱེ་བ་མཇུག་མ་ཡིན་ན་ཡང་བློ་སྦྱོང་ཉམས་ལེན་སྟོན་པའི་བླ་མ་མཇལ་ཡག་གདམས་ངག་དེ་ཡང་དེ་སྨོན་ལམ་རྒྱག་དགོས་རེད་གསུངས་ཡོད་རེད། ད་འདི་སྒང་ལ་སོ་སོ་གསང་སྔགས་ཀྱི་ཉམས་ལེན་བྱེད་མཁན་ཡིན་ན་ཡང་རང་རང་སོ་སོ་གི་ཡི་དམ་གཙོ་བོ་ག་རེ་ཡིན་ན་དེ་བྱས་ཡོད་རེད་བ། དེ་མ་ཡིན་པ་ཅིག་སྤྱིར་བཏང་བློ་སྦྱོང་རང་གི་ཉམས་ལེན་བྱས་ནས་འགྲོ་མཁན་གཙོ་བོ་ད་ག་བྱས་ན་ཐ་མ་དེ་བྱེད་དགོས་རེད་གསུངས་རེད། འོ་ད་དེ་ཡན་ཆད་ཀྱི་བློ་སྦྱོང་སྐོར་ཚར་རེད། ད་དོན་བསྡུ་ཞུ་གི་ཡིན་ད། ད་ད་ལྟ་བློ་སྦྱོང་ཚིག་བརྒྱད་མའི་ཉམས་ལེན་དེ་ད་གིན་འགོ་བཙུགས་དུས་ནས་ཡང་ཉམས་ལེན་གྱི་གཙོ་བོ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་ཀྱི་སྒོ་ནས་ཉམས་ལེན་བྱེད་དགོས་རེད་ཞུས་པ་ཡིན། དངོས་གཞི་གི་སྐབས་ལ་ཡང་དེ་ཐོན་ཡོང་གི་འདུག་བ། ད་དོན་བསྡུ་བ་ཡིན་ན་ཡང་ད་ག་ཡིན་ད། རྣམ་པ་ཚོ་གིས་ད་ལན་བློ་སྦྱོང་གི་ད་ཆོས་གསན་པ་ལ་བརྟེན་ནས། ད་འདི་གསུང་ཆོས་ཞུ་བའི་སྐབས་ལ་ད་ཉན་བསྡད་པ་ཅིག་བེད་སྤྱོད་བཏང་བསྡད་པ་ཅིག་མ་ཡིན་པ། ད་དེ་ནས་ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། ལོ་ནས་ལོ། སོ་སོའི་གི་ད་ ནང་ཆོས་ངོ་སྤྲོད་དང་གསུང་ཆོས་ཀྱི་སྐབས་ལ། དེ་ནས་བློ་སྦྱོང་གི་ཆོས་ཐོས་བསམ་བྱས་པ་དེ་ཤེས། ཤེས་པ་དེ་ཉམས་སུ་བླངས་ནས་གང་ལྟར་བློ་སྦྱོང་གི་ཉམས་ལེན་གང་ཤེས་པ་དེ་ཕ་གི་མི་ཚེ་ནང་ལ་ཉམས་ལེན་གནང་། ལྷག་པར་དུ་བསམ་བློ་སྡུག་ཅག་དང་ཨ་ནི་དཀའ་ངལ་གྱི་རིགས་འདྲ་མི་འདྲ་འཕྲད་དུས་བེད་སྤྱོད་གནང་འདུག་ཟེར་ནས་གནང་ཞུ་རྒྱུ་བྱས། བློ་སྦྱོང་གི་ཉམས་ལེན་གྱི་ནང་ནས་ཀྱང་གཙོ་བོར་གྱུར་པ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དང་དོན་དམ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་གཉིས་དེ་ཡིན་དུས། དཔེ་ད་དུས་རྟག་ཏུ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་གཉིས་དེ་ལ་གལ་ཆེན་དོན་ཆེན་བརྩིས་ནས། སོ་སོ་གི་དཔེ་སྲོག་ནང་བཞིན་བརྩིས། མིག་གཉིས་ནང་བཞིན་བརྩིས་ནས་ཨ་ནི་ཨུ་ཚུགས་རྒྱག་དགོས་རེད། ཐོས་བསམ་སྒོམ་གསུམ་ཉམས་ལེན་ཡག་པོ་གནང་དགོས་རེད། འོ་དེ་ལྟར་གནང་རོགས་གནང་བྱས་ནས་ཞུ་བ་ཡིན། ཐུགས་རྗེ་ཆེ།